ཆེ་ཨ། སྔ་དྲོ་བདེ་ལེགས་ལ་ད། ཨོ་ཁོ་ད་ད་བེད་ཁོ་ར་ར་ལྟོ་བའི་གསར་བ་དེ་ཁྱི་ར་ཨིན་ཁོ་ར་ཡི་ར་ཤོར་རུ་ནི་ཡ་སྒོ་ཕྱེ་ནི་བེད་ཁོ་ར་སྒོ་དེ་ད་ཁྱི་དེ་ཚོའི་སྒོ་ཆུང་ཆུང་ཞིག་མ་ཕྱེ་ཤ་ད། གསར་པ་ནི་བ་ཤོར་ནི་ཡ། པ་པ་ལ་སྒྲོལ་མས། རྒྱབ་སྟོན་ད་སི་པའི་ཌར་མེན་དཔེ་ཁུག་སྟོན་ད། ཝའོ། ར་ད་རིང་སློབ་གྲྭ་གྲོལ་རེད་ལ་རོ། ཡ་གཉིས་རྩེ་ར་ཆུ་ཚོད་7་པ་ལ། སི་པའི་ཌར་མེན་གོ་ས་སི་པའི་ཌར་མེན་ཡོ་ཨ་མ་ལམ་སང་གོ་ར། སི་པའི་ཌར་མེན་ཁྱེད་ཀྱི་རྔམ་སྐྲག་ཞིག་ཁོ་སློབ་གྲྭ་གྲོལ་གི་མ་རེད་ད། སྐྱེ་ཁུངས་ཡོད་ཐུབ། ད་ག་ཅོས་བསྟན་འཛིན་ཨ་མ་ལག་པ་ཚང་མ་བཀྲུས་ཚར་ཡིན་པ་ད་ཡང་། བྱམས་པོ་ད་སློབ་གྲྭ་མ་ལེན་བྱེར། ད་མེག་སི་སྐུ་ཞིག་རི་མ་ཤ་སྐྱོད། མེག་སི་དེ་ནི་ཤུགས་ཆེ་བྱེར་བཙུན་མོ་ཙི་རྡོག་རྡོག་ཡོ། ད་འགྲོ་སྤོ་སྤོ་སྦག་སྦག་ལ་འགྲོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་དེ་ར་བེ་སི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་ང་ཨོ་རེ་པ་ལ་གཅིག་འགྲོ་ཉོ་ཆ་རྒྱག་ཡ། ད་རིང་ནང་ལ་ལས་ཀ་ཏིས་ཡོད་ད། ཤིང་བཟོ་སྐད་བཏང་ཡ། ཤིང་བཟོ་གཉིས་སྐད་བཏང་ཡོད། ནང་ལ་ལས་ཀ་ཁ་ཤས་ཤིག་ཡོད། ད་འདི་གི་ཉོ་ཆ་རྒྱག་འགྲོ་ཉེ་ཨོ་རེ་པ་ལ་ལ་ཡ། རྒྱ་གར་གཉིས་དེ་ཕ་ཡི་ཨོ་རེ་པ་ལ་སྒུག་བསྡད་ཡོད་ལ་ས། ཅ་ལག་ག་རེ་ག་རེ་ཉོས་མེད་ཚང་མ། དེ་ང་དེ་ནས་མ་ད་ཐོན་འགྲོ་བྱེད་དུ་ཡོད། ཅ་ལག་ཉོ་བ་སླེབས་ཡིན་པ་ད། ཨ་མ། སྣ་ཁུག་ཟབ་དྲག་གི་ཟེར་ཡ་དེ་ལ། ཨ་ནི་ད་དེ་མ་བསྡམས་དེ་ཡོད་ང་ཚོ་ད། ཤིང་བཟོ་ཤིང་དེ་མ་ལྟ་དེ་ཡོད་ད། ཤིང་ད་དེ་ཝ་ཊར་པུ་རུཕ་ཉོས་ཕྱིན་པ། ཝ་ཊར་པུ་རུཕ་ཉོས་ཕྱིན། ཨ་ནི་ད་དེ་མ་ཚང་མ་བསྡམས་ཟིན་ཅ་ལག་ད་ང་ཚོ་ཅ་ལག་ཚང་མ་ཅེག་བྱེད་དེ་རེད། ऑटो आप भेजिएगा ना? पैसा हम नहीं देना है ना? ऑन कर दें, हम दे दें। ना, ठीक है। ཨ་མ། ཉི་མ་ཁོ་འདུ་ཁང་སྒང་ལ་ཡོད་རེད་ས་ཚོང་ཁང་ཡ། ད་ལྟ་ཨེ་འདྲ་ཆེན་པོ་འདུག་ད་རིང་ང་ཚོ་ཤིང་བཟོ་གཉིས་ཡོད་ད་ར། ཤིང་བཟོ་གཅིག་ད་ལྟ་ཧ་ནུ་ལ་འགྲོ་ཞེས་ར། ཁོ་ད་ཏེས་ནས་སླེབས་འོ་ལ་ས། ང་ཚོ་ཤིང་བཟོ་གཅིག་གི་ཅ་ལག་ཚང་མ་ད་ལྟ་དེ་ནས་ཡ། ད་རིང་ནི་ལས་ཀ་འགོ་བཙུགས་ན་མགྱོགས་མགྱོགས་ཚར་ན་ཏག་ཏག་རེད་ཤག་ལ་ལེ་སོ། ཅ་ལག་སླེབས་ས་ས་ད། ཨ་ནི་ཤིང་བཟོ་དགོང་དག་ནས་སླེབས་འོ་ས་ར། ཨ་ནི་དགོང་དག་ཤིང་འདི་ཚོ་ཚང་མ་སྦྱར་ར། ཨ་ནི་དེ་ནས་སང་ཉིན་ལས་ཀ་བྱེད་འགོ་བཙུགས་ལ་ས། ད་ང་ཚོ་གཙོ་བོ་དེ་ག་བྱེད་ལབ་ན། ཨ་མ་གི་དུག་ལོག་བླུགས་ས་རྒྱབ་ལོགས་ལ་ཡ། དེ་ལ་དེ་ད་དུག་ལོག་ཚང་མ་ཨེ་འདྲ་བཞག་ཡོད་རེད་ཡ། ཨ་ནི་འོ་དེ་གི་དེ་དུག་ལོག་བླུགས་ས་ཡག་པོ་ཞིག་ཡོད། དེ་རྒྱབ་ལོགས་བྱས། འདི་བརྙན་འཕྲིན་དེ་དོ། བརྙན་འཕྲིན་འོག་དེ་ལ་ཨ་ནི་འདི་ད་ལྟ་འདི་མ་བཏོན་བཞག་ཡིན་པ། ད་འདི་ཡོད། འདི་རྙིང་པ་བྱས་ཨ་ནི་ཡག་པོ་མི་འདུག་ཡོད། དེ་ཤེལ་སྒོ་དང་འདི་ཚོ་ཡོད་ར། འདི་ཕ་གི་རྒྱ་ཇོ་འདི་བཤིག་ནི་ད་འདིར་མ་གཅིག་སྙིང་རྗེ་མོ་ཅིག་བཟོ་ཡས་ཀྱི་འདི་བྱས་ཡིན་པ། ག་འདྲ་ཆགས་ཀྱི་འདུག་བསྟན་ཡིན་ར། ངས་རྣམ་པ་ཚོ་སྟོན་གྱི་འདུག་གི་བྱེད་གོ། ལྟ་གི་ལྟ་གི་བྱེད་ཡ། རྒྱ་གར་ལས་ཀ་བྱེད་མཁན་སླེབས་ས་ད་རིང་། ཁ་སང་ཅ་ལག་ཉོས་ནས་དགོང་དག་འདི་ལ་སྔོན་ཆད་ན་འོ་དེ་ཉིན་མོ་ཁོ་ར་ལས་ཀ་བྱེད་འགོ་བཙུགས་ཡོད་ད་ར། ཡིན་ནའི་ཡང་ཤིང་བཟོ་སྤུ་གཅིག་གི་སྤུ་གུ་ཡང་ནད་པ་ཆགས་སོང་ལ་ཧ་ནུར་ལ་ཁོ་འགྲོ་སོང་ཡ་སྨན་ཁང་ལ། ད་ད་རིང་སླེབས་སོང་ར། ད་ཉེ་ལ་ང་ཚོ་དེ་ཅ་ལག་ཤིང་དེ་ཚོ་ཚང་མ་དབྱེ་བ་ཕྱེ་བསྡད་ཡོད། དེ་ནས་ཡང་དེ་རྐང་པ་ང་ཚོ་ཉི་མ་གི་ཤིང་ལྷག་མ་ཡིན་དེ་ར། དེ་གི་ཉལ་ཁྲི་རྐང་པ་ཡིན་དུ་གྱོན་གྱི་ལ་སོ་ཡ། དེ་དབྱེ་བ་ཕྱེ་དེ། अच्छा, हाँ। यही बस छोड़ रहा है। ये हो जाएगा। ये एक बस है। आपका छोटा से हो गया तो बस है ना। हाँ, हाँ। ये खराब है। बराबर हो जाएगा। ये। नहीं, लकड़ी अच्छा नहीं है तो अंदर में खोखला हो तो यार गिर जाएगा ना ये। वो चेक कर दो। हाँ। ये अच्छा है। ये अच्छा है। ये अच्छा है। ऐसा एक और चाहिए कि ये ऐसे हो जाएगा। एक और चाहिए। हाँ, एक। ये देखो, ये होता है। ये थोड़ा मोटा हो गया चाहते हैं ना। ये इधर है ना। हाँ, वो तो भाई, वो। ये निकालना पड़ेगा। हाँ, तो ये खाली करके। ಪಾಪ ಮಾಡೋದು ನಾನು ಹೋಗಿ ಬಂದ್ಬಿಟ್ಟು ಮಾಡ್ಬಿಟ್ರೆ ದೇವ್ರ ನೆಚ್ಚಿದ. ಅವನು ಹೊಟ್ಟೆ ಪಾಡು. ಇಬ್ಬರು ಇದ್ದಂತೆ, ಎರಡು ಕೆಲಸ ಇದ್ದಂತೆ ಸೀದಾ. འདི་རྒྱ་ཇོ་འདི་གཏུབ་པ་རེད་ཡ། རྒྱ་ཇོ་འདི་ཆེ་རྒྱ་རེད། ཨ་མ། ད་ཤ་ཤ་ད། ಈಗಲೇ ಬಿಚ್ಚಿಸ್ಬಿಡ್ತೀನಿ ಅನ್ನಿಸ್ತಿದೆ ಟೇಬಲ್. ད་འདི་ནང་ལོགས་རེད་ཤག་ད་འདི། འདི་ཀ་པར་བཟོས་རེད་ང་ཚོ། ཨ་མ་ཆེད་དུ་ལ་དུག་ལོག་བཞག་ས་ཡ། ཨ་ནི་འདི་ཀ་པར་གྱི་ནང་ལོགས་འདི་རེད་ཤག་འདི་ཆེ་ཕྱི་ལོགས་ཚོན་ཁྲ་འདི་སྟོན་དང་མ་འདི་ཡ་སྐྱ་ད། འདིར། ཤིང་གི་དེ་ཉོས་ཡོང་། Clamp ಹಾಕ್ಬಿಟ್ಟು ಫಿಟ್ ಮಾಡೋದಷ್ಟೇ. ಆಮೇಲೆ अजय ने ऊपर का बाहर ད་འདི་སྒང་ལ་ཀ་བར་དེ་སྦྱར་ནས་བཞག་བཞག་རེད། སྦྱར་རྩི་ག་ནས་བཞག་བཞག་རེད། ད་འདི་ད་རིང་དགོང་དག་ཚང་མ་བཞག་ལ་སོ་ཡ། ད་དེ་རྒྱ་ཇོ་དེ་གང་དེ་པོ་སོ། ད་དེ་མེ་ཏོག་ཚང་མ་དེ་ཀྱང་ནི་ཁོ་ཚོ། ད་དེ་བར་སྦྱར་བཞག་ར་དེ། སྦྱར་རྩི་ཀུན་ནི་སྦྱར་བཞག་རེད། ཨ་ནི། དེ་ཤ་ད་ཕ་ཡི་རྒྱ་ཇོ་དེ་ནི་ལྐོག་ས་ས་ད་ང་ཚོ་དེ། ད་དེ་ཕ་ཊི་ཝི་འོག་དེ་ཤར་ང་ཚོ་བརྙན་འཕྲིན་བཞག་ས་དེ་འོག་དེ་ལ་ཡ། ཨའོ། ನಾನು ಹೇಳೋದು ಹಿಂಗಾಯ್ತಲ್ವ, ಇದಕ್ಕೆ ಎರಡು ಲೆಗ್, ಅದಕ್ಕೆ ಎರಡು ಲೆಗ್ ಕೊಟ್ಬಿಡ್ತೀವಿ. ಅದಾಗಲ್ಲ ಬಿಡು, ಕಟಿಂಗ್ ಹೊಡಿಬೇಕನ್ನಗದ. ད་རིང་གནམ་གཤིས་ཚང་མ་ཐིབས་སོང་ཡ། ད་ཆུ་ཚོད་10་དེ་ཆགས་རེད་འདུག་ད་ངའི་སྐྲ་གང་ཚ་ཟིན་ཤི། གནམ་གཤིས་ཚང་མ་ཐིབས་ཤག་ཆར་པ་བབས་འགྲོ་འགྲོ་ཤི་དེ་ཤི་ཡ། ད་ད་རིང་སང་ཉིན་འགོ་ནས་སླེབས་སོང་ཤིང་བཟོ་ཡ། ད་རིང་ཚར་ད་ཚར་ས་མ་རེད། དེ་སྦྱར་ནས་ཨོ་ཙི་བཞག་པ་ལ་ས། འདི་ཊི་ཝི་བ་གི་ད་ལྟ་ང་ཚོ་ད་ལྟ་ཕ་ཡི་ལྟ་དེ་ཤ་ཤིང་ཡ། དེ་ད་ལྟ་ཨེ་ལེ་ཤིང་ཚང་མ་གཏུབ་ནས་སྦྱར་ས་རྒྱ་ཇོ་ཆེན་པོ་དེ། ད་འདི་དཀྱིལ་མ་ལ་ནི་ང་ཚོ་བང་སྟེགས་གཅིག་བཟོས་ར། ཨ་དེ་ནི་ཕ་གི་སྒང་ལ་བཞག་ཡ་དེ་ཕ་གི་ད། ཕ་གི་བླངས་ནས་བཞག་ད་འོ་འདི་སྒང་ལ་བཞག་ནས་ད་ག་འདྲ་ཆགས་འདུག་མིག་ཅིག་ལྟ་ཡ་ཡིན་པ། ये कील निकालेगा तो खराब हो जाता है। हाँ, अंदर नीचे फार्मिक है ना। हाँ, हाँ, हाँ। पूरा खराब हो जाएगा। हाँ, हाँ, हाँ। ཨ་ལེ་ཟེར་ག་མ་ཆགས་ཤག་ད། ད་ཅ་ལག་ཁ་ཤས་ཤིག་ཉོ་ག་སླེབས་ཡང་རྒྱུ་ཡོད། ཨ་ནི་རྒྱ་ཇོ་གཉིས་ཐོན་སོང་། སྔོན་ཆད་ན་རྒྱ་ཇོ་རིང་པོ་གཅིག་དང་ཆུང་ཆུང་གཅིག་འགྲོ་བཟོས་འོ་སོང་ཟེར་ར། རྒྱུ་ལ་ཆོ་ག་ནང་ལ་ར་ང་ཚོ་རྒྱ་ཇོ་གཉིས་མཐུད་བྱས་ཡོད་ར་ཡ། ཨ་འོ་དེ་རྒྱ་ཇོ་གཉིས་དེ་ཚབ་ལ་ཨ་ནི་ཡང་རྒྱུ་དེ་འདྲ་རོ་གཅིག་པ་གཅིག་རྐྱང་བཟོས་ན་ཡ། ག་འདྲ་འདུག་ལབ་ན་ཨ་མ་ང་གཉིས་གྲོས་བསྡུར་ཅིག་བྱས་ཡིན་པ་འདི་ཡག་པོ་འདུག་ལབ་ས། ད་འོ་དེ་གཅིག་པ་གཅིག་རྐྱང་ཨེ་འདྲ་རོ་གཅིག་པ་གཅིག་རྐྱང་གཉིས་བཟོས་ཡ་གཅིག་ར་བརྙན་འཕྲིན་བ་ལ་བཞག་ཡ་བྱས། གཅིག་ཆོ་ག་ནང་ལ་ཡོད། ཨ་ནི་ང་ཚོ་ཞབས་བརྟན་སྐབས་སུ་ལ་མཆོད་པ་སྒྲིག་ཡས་དང་ལོ་གསར་སྐབས་སུ་སྡེར་ཁ་སྒྲིག་ཡས་དང་བྱས་ནས་ད་གང་ཅི་དཔེ་ཡག་པོ་བེད་སྤྱོད་ཡོང་ས་རེད་ཡ། ཨ་ནི་འོ་དེ་ཡང་ང་ཅ་ལག་ཐུབ་པའི་ཉོ་ག་སླེབས་ཡིན་པ་དེ་ལ། དེའི་ཆེད་དུ་ཡ། ད་དེ་ཤིང་བཟོ་སླེབས་ཞོར་དེ་ལ་ཨ་ནི་རྒྱ་ཇོ་ཆེན་པོ་དེ་ཡག་པོ་གཉིས་ཐོན་ན་ཡ། ཤིང་རིང་པོ་གཅིག་དང་ཆུང་ཆུང་གཅིག་ཐོན་ན་ཡང་གཅིག་ཆ་མེད་དུ་རོ་ཆེ་ས་རེད་ཡ། འོ་དེ་འདྲ་རོ་ཅིག་བཟོས་ཡིན། रखो। और फेविकॉल 1 केजी बोला है ना, वो एक्सचेंज कर देना। एक्सचेंज करके ना, वो माइनस करके टोटल कर दो। हाँ। हाँ, ठीक, ठीक। ये भी चाहिए था। हाँ, ये बोला, क्लैंप बोलने से ये बोला है। हाँ, 15 पीस। वो सेल्फ थोड़ा सा रख के उसको ऊपर रखेगा। हाँ, ठीक है। ད་དེ་འདི་རོ་ཅི་ཤ་ས། ད་འདི་ང་ཚོ་ནང་ལ་ཡོད་རྒྱུ་ཤིང་རེད། ད་འདི་གི་རྒྱ་ཇོ་གཉིས་པ་འདི་གི་རྐང་པ་བཟོས་རེད། འདི་ཤིང་འདི་མ་བཅད་རོ། ཨ་ནི་ཡ་ཏིས་རྒྱ་ཇོ་གཉིས་པ་འདི་ཡ་ཏིས་མཐོ་རུ་བཏང་ཡིན་པ། ཡ་མཐོ་རུ་བཟོས་ནས་ཆོ་ག་ནང་བཞག་ཨ་ནི་འོ་འདི་རྐང་པ་འདི་ཚོ་ང་རང་ཚོ་ནང་ལ་ཤིང་ཡོད་རྒྱུ་ཚོ་བེད་སྤྱོད་འགྲོ་གི་ལ་ས། རྒྱ་ཇོ་གཅིག་འདི་ད་སྒང་ལ་འདི་ག་རེ་ཕ་མི་རིང་གཅིག་ལས་ད་འོ་འདི་སྦྱར་རེད། འདི་མ་གཏོགས་གཞན་པ་ཚར་ས། ད་རྒྱ་ཇོ་གཅིག་འདི་ད་བཟོས་རེད། མཆོད་ཁང་ལ་བཞག་ཡ་ཆེད་དུ་གཅིག་ཡ། ད་དེ་ད་རིང་གི་ལས་ཀ་ང་ཚོ་དེ་ཤིང་བཟོ་ཡ། རྒྱ་ཇོ་ཆེན་པོ་འདི་རྒྱ་ཇོ་ཆེན་པོ་གཉིས་ཡོད་ར། གཅིག་འདི་ད་ལྟ་དེ་འདི་བ་ལ་སྦྱར་རྩི་ག་ནས་དེ་བཞག་བཞག་ད་འདི་སང་ཉིན་ཀ་བར་བཟོས་རེད། སྦྱར་རྩི་འདི་སྐམ་དགོས་རེད་ཟེར་ར། ཅ་ལག་ལྗིད་པོ་ལྗིད་པོ་ལྗིད་པོ་བཞག་དོ། ཨ་ནི་འདི་རྒྱ་ཇོ་གཅིག་འདི་ད་གཏུབ་ནས་དེ་ལ་ཨེ་འདྲ་བྱས་ནས་འདི་པ་ལའི་སྒང་འདི་རང་ཅག་བཞག་ཡོད་རེད་ཡ། ད་ལྟ་ཕྱིའུ་དོ། ཨ་འདི་ནང་ལོགས་ཨེ་འདྲ་བྱས་ད་སང་ཉིན་སྒོ་བསྒར་གི་རེད་འདི་ལ། འདི་ནང་ལོགས་ངེད་ཀྱིས་པ་ལའི་ཏབ་ཏབ་ཞིག་བཏང་ནས་ཨེ་འདྲ་བྱས་ནས་བང་སྒྲིག་ཞིག་བཟོ་རོགས་བྱེད་ལ་ཡིན་པ་ཤེལ་ཕ་ཅིག་འོ་འདི་བྱས། ཨ་ནི་འདི་ཏེ་ང་ཚོ་བརྙན་འཕྲིན་བཞག་ས་བ་ལ་བྱས། སྔོན་ཆད་ན་འདི་ད་རིང་ཚར་སྐོར་ད་ཁ་སང་དགོང་དག་སླེབས་ན་ར་འདི་བྱ་རེད་འདི་སྔོན་ཆད་ན་འདི་བཞག་ཡ་འདི་ཁ་སང་དགོང་དག་སླེབས་འོ་ལ་ས་ཁོང་ཚོ་སླེབས་ཐུབ་མ་ས། གྲོང་སྡེ་གཞན་པ་ཅིག་ལ་ཁོང་ཚོ་འདི་ཚར་ཡོད་ས་མ་ར། འོ་འདི་ཡ་སི་ལ་གྲོང་སྡེ་སི་ལ་རྒྱ་གར་ཡིན་ནའི་ལས་ཀ་དཔེ་སྤུས་དག་ཅིག་འདུག་ད་ལས་ཀ་འགོ་བཙུགས་ནས་ཕྱིན་ད་ལྟ་བར་དུ་རྐུབ་བཙུགས་གཅིག་བསྡད་མ་སོང་ཡ། ལས་ཀ་ཨེ་འདྲ་ཡག་པོ་བྱེད་སོང་ཡ། སྤུས་དག་པོ་དཔེ་བྱེད་སོང་། འོ་དེ་ཏོག་ཙམ་དགའ་བོ་བྱུང་སོང་ད་ཡ། ད་གཙོ་བོ་དེ་ག་ཤེད་ཡང་གཡོལ་འདི་འདུག་ཨ་ཉི་མ་གང་བྱུང་ཕྱིན་ནས་ཡ་ཨ་འདྲ་གཡོལ་གཡོལ་དེ་ཨེ་འདྲ་བྱེད་ཀྱི་འདུག་ཁོང་ཚོ། ལས་ཀ་མི་གསུམ་འདུག་ར། འགོ་བཙུགས་པ་ནས་ཕྱིན་ད་རྫོགས་ཚུལ་ད་ལྟ་འདི་བར་དུ་ལ་ཚང་མ་ལས་ཀ་བྱེད་བྱེད་པ་དེ། དེ་ཡག་པོ་བྱེད་སོང་། ཁ་ལག་ཟ། ཁ་ལག་ཟ་ཁ་ལག་ཟ་ཉེ་ལ། ཕར་ཟ་ཚུར་ཟ་ལ་འདི། ཁ་ལག་ཕར་ཟ་ཚུར་ཟ་རེད། ཁ་ལག་ཟ་ས་ནི་ཆུ་གོ་ཐེ་ལ་ལང་གི་ར་མ། ད་ཤ་ངས་ཆུ་ཤ། ནེ་འགྲོ་འགྲོ་འགྲོ་ལག་པ་འཁྲུད་འོ་འགྲོ། དེ་ངས་ཇུ་ལ་དེ་ཁ་ལག་ཟ་སི་ར་ལྷོད་ལྷོད་བཞིན་ཚང་མ་ཚང་མ་བཟོས་འོ་ཡ། ཐལ་བ་དེ་གང་ཡོད་ན་ཤིང་གི་དེ། ཤིང་གི་ཞིབ་ཞིབ་དེ་གང་ཡོད་ག་ག་ལ། ཐབ་ཅི། ཨ་ནི་ཨོ། ཅོ་ཅོ་བསོད་ནམས་ལགས་སོ་དེ། ཏག་ཏག་ལས་ང་དེ་ཚུར་སླེབས་དོ། ཨ་ནི། དེའོ། ཁྱོད་འདི་སུ་རེད། བསྟན་ཆོས་སུ་རེད། སུ་རེད་བསྟན་ཆོས་འདི། གུ་རུ་རིན་པོ་ཆེ་མཐོང་ར་ཁོ་སུ་ཡིན་ན་བསམ་ཡིན་ཟེར། ཡ་ནི་སྦག་སྦག་ཁྱེད་ཏང་གི་ང་སླེབས་དོ་ཏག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 ་ལས། བསྟན་ཆོས་སུ་རེད། ཅོ་ཅོ་རེད། ཅོ་ཅོ་ཨུ་ཐུག་ཞིག་ལས། ཅོ་ཅོ་ཨུ་ཐུག་ཞིག་ལས། ད་ལྟ་འདི་སྐུ་ད་ད་ལྟ་ཉམ་ཆུང་ཆུང་རང་ཡོད་ད་ལྟ། ཡ་ད་འགྲོ་ང་གཉིས་རྒྱབ་ལོ། ཨོ་ད་ངེད་ཀྱི་སྐྲ་གང་ཚ་ཨེ་འདྲའི་ཟིང་དེ་དོ། སྐྲ་དེ་ཨེ་འདྲའི་ཆེ་ཨེ་འདྲ་ཡག་པོ་ཆེ་དེ་སྔོན་དུ་བེ་བི་ཧེར་ལ་ནི་ད་སྤུ་གུ་གཉིས་མ་བསྟན་ཆོས་ཡང་སྐྱེས་རོ། སྐྲ་མ་བི་རོ་འདི་ཚོ་སྐྲ་གསར་བ་སྐྱེས་རོ་ནི་ཨེ་འདྲ་དེ་དེ་དེ་ཡོ་ཡ། ད་ངའི་ནའི་ཀ་ནས་གཅིག་ང་ཡིན་པ་སྐྲ་ཨེ་འདྲ་བྱེད་ནི་ཡ་སྐྲ་ཨེ་འདྲ་ཆུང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 ་ཚང་མ་ཨེ་འདྲ་བྱེད་ནི་ཨེ་འདྲ་བྱེད་ན་ར་བྱུང་ན་ཨེ་འདྲ་ཡག་པོ་དེ་ཐུ། ཞིབ་པ་སྐྲ་འཛིན་འདི་ག་ར་མགོ་ནས་ཡོད་དུ་ཡ་ལྕགས་དང་འདི་ག་ར་ཡ་འཁྲུལ་མི་འདུག་ང་ཞེ་ར་ཞེ་ར་སྐྲ་འཛིན་མང་པོ་ག་ན་མགོ་ནས་ཡོད་དུ་ར། ཨ་ནི་ཡ་མ་ག་རང་ག་རོ་ཁྱི་ད་སྐྲ་ཡིན་འདི་ཟིང་འདི་ད། ཨ་ནི་ད་ད་ད་བསོད་ནམས་ནོར་གོང་གསལ་ལས་ས་མཐོ་སློབ་ནི། ཨ་ནི་ཉི་མ་ག་ཚོད་ཡོད་ད་ཨོ་ཟེར་ར། ཁ་ཤས་ཤིག་ཉིན་སབ་ཀྱི་བ་དེ་རེད། ཨ་ལས་ད་ཨོ་སྟེ་དོ། ཨ་ནི་ད་ང་ཚོ་ད་རིང་ད་ད་རིང་ནས་བཞིན་ལས་ཀ་ད་འགོ་ཚུགས་རོ་རེད་ཡ་ད། ཤིང་བཟོ་ལས་ཀ་ད་ད་རིང་བྱས་ཕལ་ཆེར་སང་ཉིན་གནངས་ཉིན་ག་བར་དུ་ལ་ད་ཕལ་ཆེར་འགོར་གི་རེད། དེའི་རྗེས་ལ་ཡང་ང་ཚོ་ད་རྩིས་བྱུང་ངེས་སྐད་བཏང་ཡིན་པ། ད་ང་ཚོ་ལོ་གསུམ་བཞི་ཞིག་ཁང་པ་རྩིས་བཏང་ཡ་རག་ཡོད་མ་རེད་ཡ། ཨ་ནི་ཁང་པ་རྩིས་བཏང་ཡ་མ་རག་ཅིག་ད་ད་ལན་འདི་ལ་ཨ་ནི་ང་ཚོ་ད་ཁང་པ་རྩིས་ཅིག་བཏང་ཡ་བྱས་སོ་ཨ་མ་དང་ཁོང་ཚོ་ཡ། ཨ་ནི་ཡང་དེ་གི་ད་ཤིང་བཟོ་ལས་ཀ་འདི་ཚར། དེ་ནི་ཏག་ཏག་འོ་ལ་ད་རིང་རྩིས་བཏང་མཁན་མི་དེ་སླེབས་སོང་། ཨ་ནི་ཁང་པ་ཚང་མ་ལྟ་རྩིས་ག་རེ་ག་རེ་བཏང་བ་ཚང་མ་སྐད་ཆ་བཤད་ར། ཤིང་བཟོ་ལས་ཀ་ཚར་བ་ད་ཏག་ཏག་ཉི་མ་གཉིས་རྗེས་སླེབས་འོ་ལ་ཟེར་ཡ། ཉི་མ་གཉིས་རྗེས་ལ་ཏག་ཏག་འོ་ར་ཨ་ནི་རྩིས་བཏང་ཡ་འགོ་བཙུགས། ཨོ་དེ་ཅིག་ད་ལས་ཀ་ག་ལེ་ག་ལེ་ད་ཁ་ལོ་རེད། ལས་ཀ་མང་རུ་མང་འགྲོ་གི་འདུག་ཡ་ད། ང་སྒུག་བསྡད་ཡིན་ལ་ཨ་མ་ང་ས་ལུ་གུ་ར་མ་ལེ་ལེ་བར་དུ་ལས་ཀ་བྱེད། ཨ་ནི་འོ་དེ་རེད་ཤག་ཨ་ནི་ང་ཚོ་ད་ལྟ་ལས་ཀ་ད་བྱེད་ཀྱི་བྱེད་ཀྱི་རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱེད་ཀྱི་ཡིན་ལགས་སོ། ཨ་ནི་ད་རིང་གི་ད་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། ཁོ་དེ་ཕ་ཨེ་ལེ་ཟ་དེ་ཤི་དེ། པན་ཀེག་ཟ་དེ་ཤག་བསྟན་ཤག་ག་རེ་ཟ་ཡོད། ཁ་ཏག་ཏག་རང་རྒྱག་ནས་སྐད་ཆ་བཤད་དགོས་རེད། གྲོགས་མཐོང་ཡིན་ཟེར་ར་ཁོ་རྩེད་མོ་རྩེ་བ་འགྲོ་ནི་ལེ་ར། ཁ་གོ་ཁ་གོ་ལགས། བསྟན་ཤག་བཱའི་བཱའི་ལ་ད། ཆེ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་ལ་ད། ཟ་དེ་ཤི། ཕ་ལའིང་ཀིས་ཅིག་སྤྲད་ད། ཕ་ལའིང་ཀིས་ཅིག་སྤྲད་ད་བསྟན་ཤག་རྗེས་མའི་བརྙན་ཐུང་མཇལ་ཡོང་ལ་ད། ཁ་ད་ད་ཏིས་བྲེལ་ལ་རེ་ཞིག་ལ་ཁ་ད་ལག་པ་ཡ་རེ་ཕྱིན། ལགས་སོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།